དངོས་གནས་དྲང་གནས་གཏམ་གི་སྲིད་ཇུས་དང་འགལ་ནས་ཀྲུང་ཧྥེ་རྒྱལ་ཁབ་དམག་ཁ་ས་དེ་ཟིག་ལས་ཀ་དུས་ནམ་ཡང་ལས་མེད། བདེ་མོ་སྐྱིད་པོ་བསྡད་ཆོག་གི་མ་ཉེས་ཁ་ཡོང་འདྲ་ཐུ་མོ་ཅིག་སེལ་ཐུབ་ནི་ཟིག་གི་དེ་ནི་ཚང་མས་གི་དཔེ་ཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ར། ལགས་སོ། ཨ་ནི་བསྟན་འཛིན་ཆོས་དབྱིངས་ལགས། ད་ད་ལྟ་གོང་ལ་ཡ་རིན་པོ་ཆེ་གིས་བཙོན་ཁང་ནང་ལོགས་ནས་བཀའ་མོལ་གནང་བ་ནང་བཞིན་རེད། ཁོ་རང་ལ་ཡ་ད་ནག་ཉེས་གང་ཡང་མེད་ཅེས་ཅེས་གསུངས་འདུག་ཕྱི་ཕྱོགས་ད་ད་ག་ནང་བཞིན་བོད་ནང་ལོགས་ཕ་ཡུལ་གྱི་བོད་མི་ཚོས་གསུངས་པའི་ནང་ལ་རིན་པོ་ཆེ་ནས་རྒྱུན་དུ་ནས་ད་ཁོ་རང་གི་ཐུགས་གཤིས་ལ་སོགས་པ་གང་ཅིའི་ཐད་ནས་སྤྱི་ཚོགས་ལ་ཕན་ཡོན་མ་གཏོགས་ད་གནོད་སྐྱོན་གྱི་ལས་ཀ་ཕྱག་ལས་འདི་ད་རྒྱུན་ནས་ནམ་ཡང་གནང་སྲིད་ཀྱི་མ་རེད་ལབ་སྐོར་དེ་ལས། རྒྱ་ནག་ནང་ལ་ཉེ་ཆར་རྒྱ་ནག་གཞུང་གིས་བོད་མི་དེ་ལྟ་བུ་སྤྱི་ཚོགས་ཐོག་ལ་ཕན་ཡོན་ཡོད་པ་ད་དཔེར་ན་གསེར་རྟ་གི་མཁན་པོ་འཇིགས་མེད་བཟང་པོ་ལགས་དང་ད་ག་ནང་བཞིན་གྱི་བི་རི་ནང་རིན་པོ་ཆེ་དཀར་མཛེས་ཕྱོགས་ཀྱི་ས་ཁུལ་ནང་ལ་ད་ག་ནང་བཞིན་ད་བོད་དབུས་ཆོལ་ཁ་གསུམ་གྱི་ནང་ལོགས་ལ་གནས་ཚུལ་དེ་འདྲ་མང་པོ་ཞེ་པོ་བྱུང་སོང་ང་། དེ་ཚོ་རྒྱ་ནག་གཞུང་གིས་ད་སྲིད་བྱུས་གསར་པ་ཅིག་སྤྱི་ཚོགས་ཐོག་ལ་ཡ་ད་ཤུགས་རྐྱེན་ཡོད་པའི་མི་ཚོ་ལ་ཡ་དྲག་གནོན་བྱེད་ཡག་གི་སྲིད་བྱུས་གསར་པ་ཅིག་འཛིན་པ་མ་ཚད་པའི་དེ་ཤུགས་ཆེར་འགྲོ་བ་ཅིག་ལ་གཟིགས་ཀྱི་འདུག་ལགས་འོང་། ད་རྩ་བའི་ད་ལྟ་ཅིག་རྒྱ་ནག་གཞུང་གི་སྲིད་བྱུས་འདི་ཁ་གསལ་བོ་རེད། ད་ལྟ་ང་རང་ཚོའི་བོད་པའི་གི་མི་རིགས་རྩ་བརླག་གཏོང་ཡས་ཀྱི་སྲིད་བྱུས་ཅིག་ཁོང་ཚོས་ད་རྒྱུན་རིང་པོ་ནས་ཟིན་བསྡད་ཡོད་རེད། ད་ཡིན་ནའི་དེ་ལ་ཡང་ང་རང་ཚོའི་བོད་ནང་ལོགས་ནས་དམིགས་བསལ་གྱི་ད་དེང་སང་གི་མི་རབས་གསར་པའི་དེང་སང་ང་རང་ཚོའི་གཞོན་སྐྱེས་སོགས་པ་རེད། བོད་ནང་ལོགས་ལ་ཤེས་ཡོན་ཅན་རེད། མང་པོ་ཅིག་གིས་ཁོ་རང་ཚོའི་གི་བོད་པའི་གི་རིག་གཞུང་སྲུང་སྐྱོབ་རེད། ཁོར་ཡུག་སྲུང་སྐྱོབ་རེད། རེད་བ། ཆོས་ཀྱི་ད་ཆོས་ཉམས་ལེན་སོགས་པ་དེ་གའི་གྲངས་ཀྱི་ཕྱག་ལས་མང་པོ་ཞིག་དེ་རྒྱ་ནག་གཞུང་གིས་ཁོ་རང་ཚོའི་གི་མི་རིགས་རྩ་བརླག་བཏང་ཡས་ཀྱི་སྲིད་བྱུས་དེ་ལ་ཡང་འགོག་རྐྱེན་ཅིག་བཟོ་དུས་ཙམ་པ་དེ་ཅིག་ཁོ་རང་ཚོའི་སེམས་ནང་ལོགས་ལ་ཡང་སེམས་ཁྲལ་ཞེ་པོ་ཅིག་དང་ཁོ་རང་ཚོའི་འཆར་གཞི་མ་འགྲུབ་དུས་ཙམ་པ། བྱས་ཙང་ཨེ་འདྲས་ཅིག་གི་འོག་ལ་ཁོ་རང་ཚོས་ད་འུ་ཐུག་གི་ལས་ཀ་ཅིག་རེད་བསམ་གྱི་འདུག་རྩ་བའི་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། མི་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་འདི་གའི་གྲངས་དེ་ག་ཚོད་ཅིག་མང་ང་ཅིག་འཇུས་པ་ཡིན་ནའི་རེད་བ། གཞི་རིམ་མི་མང་ནང་ལོགས་ལ་རེད། ཁོང་ཁྲོ་མང་ང་རེད་བ། ད་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་གི་བཤད་བསྡད་ཅིག་རེད། ང་ཚོས་གི་ད་སྤྱི་མཐུན་གྱི་སྤྱི་ཚོགས་ཅིག་བཟོ་གི་ཡིན། དབྱིན་ཇིའི་ནང་ལོགས་ལ་ཡིན་ན་harmonious society། ཨེ་འདྲ་ཅིག་ཁོ་རང་ཚོས་གི་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ལབ་དུས་ཙམ་པ་ཡིན་ནའི་དངོས་སུ་ད་ང་རང་ཚོ་བོད་ནང་ལོགས་ལ་ཚང་མས་མཐོང་བསྡད་ཡོད་རེད། ཚང་མས་མྱངས་བསྡད་ཡོད་རེད། བོད་ནང་ལོགས་ལ་ཡ་ལག་བསྟར་འདི་རྦད་དེ་གབ་ཅི་ལོག་ཅིག་རྦད་ཁོ་ར་རྦད་ཁག་ཁག་ཅིག་བྱས་ཙང་ངའི་བསམ་པ་ཡ་འདི་རྒྱ་ནག་གཞུང་ཁོ་རང་ཚོ་ལ་ཡ་ཨེ་འདྲ་ཅིག་ཕན་ཐོགས་ཡ་མེད་པའི་སྲིད་བྱུས་ཅིག་རེད་བསམ་གྱི་འདུག་འདི་ནང་བཞིན་མ་འོངས་པ་ལ་ཡ་སྤྱི་བཏང་གི་རྒྱ་དང་བོད་པ་རེད། འདི་གཉིས་བར་ལ་ཡ་འགལ་ཟླ་བཟོ་ཡས་ཀྱི་སྲིད་བྱུས་འདི་གའི་གྲངས་འདི་ཅིག་ཕན་ཐོགས་ཡ་ཡོད་མ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་བོད་པ་མི་གལ་ཆེ་ཞུ་རེད། ད་འགོ་ཁྲིད་གཅིག་བཙོན་ཁང་ནང་བཅུག་པ་ཡིན་ན་100ཐོན་ཡོང་གི་རེད། དེ་ནང་བཞིན་དེང་སང་གི་ད་མི་རབས་གསར་པ་གཞོན་སྐྱེས་མང་པོ་ཅིག་གིས་རིག་གནས་གསར་བརྗེ་སྐབས་ལ་ཡ་ཡོང་མ་མྱོང་མཁན་ཁོ་རང་ཚོ་མང་པོ་ཞེ་པོ་ཅིག་རྩ་བའི་2008རེད། དེ་ནང་བཞིན་གྱི་མི་སྣ་གྲགས་མང་པོ་ཅིག་འཛིན་བཟུང་བྱས་ཡོང་དུས་ཙམ་པ་ཁོ་རང་ཚོ་ལ་ཡ་ཅིག་ལྷག་བསམ་གསར་པ་སྐྱེ་ཡས་དང་སྙིང་སྟོབས་གསར་པ་སྐྱེ་ཡས་དང་བསམ་བློ་གསར་པ་སྐྱེ་ཡས་དང་ཅིག་གི་འདི་གི་ཕྱོགས་གཅིག་ནས་ང་རང་ཚོའི་གི་འཐབ་རྩོད་སྦྱོར་བ་འཐབ་རྩོད་འདི་བརྟན་རུ་བཏང་གི་འདུག་ཤུགས་ཆེ་རུ་དང་བརྟན་རུ་བཏང་གི་འདུག་ང་ཚོས་འདྲ་ཞིག་ད་ལོ་10 15 20ཨེ་འདྲ་ཞིག་མར་ང་ཚོས་ཅིག་རྒྱབ་བཤིག་ཅིག་རྒྱག་ཡོད་དུས་ཙམ་པ་གང་བྱས་མ་བྱས་རྒྱ་ནག་གཞུང་གིས་ག་ཚོད་ཅིག་གཉའ་གནོན་བཤུ་གཞོག་མང་ང་བྱས་པ་ཡིན་ནའི་ང་རང་ཚོའི་གི་བོད་པའི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡས་རེད། བོད་པ་ཚོ་ལ་ཡ་བསམ་བློ་གསར་པ་འཁྱེར་ཡས་རེད། ཇུས་གསར་པ་འཁྱེར་ཡས་རེད། རེད་བ། བྱས་ཙང་ཨེ་འདྲ་ཅིག་གི་ང་རང་ཚོའི་གི་འཐབ་རྩོད་དེ་ཤུགས་ཆེར་འགྲོ་གི་འདུག་ཕྱོགས་གཅིག་ནས་ད་ལྟ་འདི་ཅིག་ང་རང་ཚོས་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་འདུག་གཞུང་གཅིག་གིས་སོ་སོའི་མི་མང་ལ་རེད་བ། མི་མང་དེ་གཉའ་གནོན་བཤུ་གཞོག་བཏང་ཡ་ལ་ཡ་མེ་མདའ་བརྒྱབ། བཙོན་ཁང་ནང་ལ་བདག་རེད་བ། ཨ་ནི་ཐང་ག་རེ་བཏང་། ཨེ་འདྲ་བྱས་པ་ཡིན་ན། མི་མང་ཚོ་ལ་ཡ་གཞུང་འདི་ཨ་ལོག་རྒྱག་ཡ་ལ་ཡ་ཁོ་རང་ཚོ་ལ་རང་དབང་ཆ་ཚང་ཡོད་རེད། དེ་བེད་སྤྱོད་བྱེད་དགོས་ཀྱི་རེད། བྱས་ཙང་ངས་བསམ་གྱི་འདུག་གཞུང་འདི་གའི་གྲངས་དེ་ལ་ཡ་སྤྱི་བཏང་གི་ད་ག་འདྲ་ཞུ་དགོས་རེད་ད། ཅིག་རྒྱ་ནག་གཞུང་ཁོ་རང་ཚོ་ལ་ཡ་ད་རྦད་འུ་ཐུག་གི་ལས་ཀ་འདི་གའི་གྲངས་དེ། ཞེད་སྣང་ཁོ་རང་ཚོའི་གི་དབང་ཆ་ཉར་ཡས་ཀྱི་ཅིག་ཞེད་སྣང་གི་འོག་ལ་ཡ་ད་ཅིག་ཨེ་འདྲ་ཞིག་གི་ལས་འགུལ་མང་པོ་ཞིག་ཁོ་རང་ཚོའི་གི་སྤེལ་གྱི་འདུག་བ་ལགས་འོང་། ཨེ་འདྲ་ཞིག་ངའི་བསམ་ཚུལ་འདྲ་བོ་ཞིག་ཡོད་ལགས་འོང་། རེད་རེད་རེད། བསྟན་འཛིན་ཆོས་དབྱིངས་ལགས། ད་ཅིག་གོང་དུ་གསུངས་པ་ནང་བཞིན་ད་ད་ལྟ་ཅིག་བོད་ཀྱི་ནང་ན་ད་མི་མང་པོ་ཞིག་མང་ཚོགས་ཀྱི་ཁྲོད་དུ་ཤུགས་རྐྱེན་ཆེན་པོ་ཡོད་ཡ་མི་མང་པོ་ཞིག་ད་ཟིན་ནས་ཁྲིམས་ཐག་བཅད་ཀྱི་ཡོད་ཡ་དེ་ཅིག་རྒྱ་ནག་རང་གི་ཆབ་སྲིད་དེ་བརྟན་པོ་ཡོང་གི་མ་རེད་བསམ་ནས་དེ་གི་ཉེན་ཁ་དང་དེ་གི་ཞེད་སྣང་ཞིག་ཡོང་ནས་ད་ཁོ་རང་ཚོ་འཛིན་བཟུང་བཀག་ཉར་བྱེད་བཞིན་པ་རེད་ཟེར་ནས་དེ་འདྲ་ཅིག་རེད་པས། ལགས་འོ། ད་ག་རང་ངོས་འཛིན་བྱས་ན་འགྲིག་འདུག་སྤྱིར་བཏང་གི་རྒྱ་ནག་གཞུང་གི་འདི་འདྲ་ཞིག་ལྟ་སྟངས་མང་པོ་ཡོད་རེད་ད། ཡིན་ནའི་ང་ཚོས་འདི་འདྲ་ཞིག་ཡང་མགོ་ནས་ཐག་ཉེ་པོ་ཕྱིན་བལྟས་ཡོང་དུས་ཙམ་པ་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་གཞི་རྩ་འདི་བརྟན་པོ་བྱས་མི་འདུག་ད་བོད་ནང་ལོགས་ལ་ཡ་སྤྱིར་བཏང་གི་ཁོ་རང་ཚོས་ཀྱི་ད་གདེང་ཚོད་མེད་ནས་ད་བོད་པ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་ལ་བསྡད་ཀྱི་ཡོད་རེད། དེ་ནང་བཞིན་བོད་པ་གཅིག་པོ་མ་རེད། དཀའ་ངལ་རྒྱ་ནག་གཞུང་ངོས་ལ་ད་ལྟ་ད་མི་རིགས་ཀྱི་དཀའ་ངལ་དམིགས་བསལ་ད་ལྟ་ཤར་ཏུར་ཀི་སི་ཐན་རེད་བ། ཤར་ཏུར་ཀི་སི་ཐན་ཡོད་རེད། དེ་ནང་བཞིན་ནང་སོག་ཡོད་རེད། དེ་ནང་བཞིན་བོད་ད་ལྟ་རྒྱ་ནག་ཁོ་རང་ཚོའི་ནང་ལོགས་ལ་ཡ་ད་ལྟ་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ། དབང་ཆ་འཐབ་རྩོད་ཀྱི་དཀའ་ངལ། ཁོར་ཡུག་གི་དཀའ་ངལ། དེ་ནང་བཞིན་ད་ལྟ་རྒྱ་ནག་ནང་ལོགས་ལ་ད་དེང་སང་དཔལ་འབྱོར་ཡར་རྒྱས་ཞེ་པོ་འགྲོ་གི་ཡོད་ལབ་ཀྱི་ཡོད་རེད་དེ། ཡིན་ནའི་བཟོ་གྲྭ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཞིང་པ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་ཆབ་སྲིད་ཀྱི་གཞི་རྟེན་འདི་བརྟན་པོ་ཡོད་མ་རེད། བྱས་ཙང་ང་རང་ཚོའི་ངོས་ནས་སྤྱིར་བཏང་གི་འཆར་གཞི་མ་བཟོས་ནས་ཀྱི་ལས་ཀ་མ་བཟོས་ནས་མུ་མཐུད་ནས་ང་རང་ཚོའི་གི་སྙིང་སྟོབས་བྱས། ང་ཚོའི་གི་འཆར་གཞི་གསར་བ་རེད། ང་ཚོའི་གི་ལས་འགུལ་བཟོ་རེད། ད་ལས་འགུལ་བཟོ་རེད། ག་རེ་ཡིན་པའི་ནས་ཀྱི་མུ་མཐུད་ནས་བྱེད་དགོས་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་འདི་འདྲ་ཅིག་ནམ་ཞག་རྒྱུན་དུ་ནས་ངོས་འཛིན་བྱེད་སྡོད་ཀྱི་ཡོད། ལགས་སོ། ལགས་སོ། ད་ག་ནང་བཞིན་དྲི་བ་གཅིག་པ་ད་ག་རང་དེ་ཞུ་ཡས་ལ་དགེ་བཤེས་ལགས་ལ་ཕུལ་གྱི་ཡིན། ཨ་ནི་དེའི་བར་དུ་དེ་ལ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཞལ་པར་ཞིག་ཕེབས་ཀྱི་འདུག་གསུང་རོགས་གནང་། ལགས་གསུང་རོགས་གནང་། ཉི་མ་ལགས་གསུང་རོགས་གནང་། རྡ་རམ་ས་ལ་ཉི་མ་ལགས་གསན་གྱི་འདུག་གསུང་རོགས་གནང་། ཡོད་ས་མ་རེད། ཨ་ནི་དགེ་བཤེས་ལགས་ད་ལྟ་གོང་ལ་ཡང་ང་ཚོས་དྲི་བ་གཅིག་པུ་ཞུས་པ་ནང་བཞིན་རྒྱ་ནག་གཞུང་ནས་ད་བོད་ནང་གི་མི་སྤྱི་ཚོགས་སྒང་ལ་ཡང་གནད་ཡོད་མང་པོ་ཅིག་འཇུ་བཟུང་བྱས་ཏེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་འདུག་འདིའི་སྐོར་ལ་དགེ་བཤེས་ལགས་བསམ་ཚུལ་ག་རེ་ཡོད་གནང་གི་འདུག་ང་ད་ག་རང་རེད། ད་རྒྱ་ནག་གཞུང་གི་བྱེད་སྟངས་དེ་དཔེ་ཤུགས་ཆེར་བཏང་གི་འདུག་ཨ་ནི་མི་མང་ལ་སྤྱིར་བཏང་ཡིན་ནའི་སྐད་ཆ་བཤད་ཐུབ་མཁན་དང་དཔེ་ཙམ་མགོ་ཚོས་མཁན་གང་ཡིན་པ་དེ་ལ་ཁོ་རང་རྒྱ་ནག་གི་དཔེ་དོགས་ཟོན་བྱེད་བསྡད་ཡ་དང་ཡར་མར་འགྲོ་ནས་མི་དེ་གི་རྗེས་འདེད་བཏང་ནས་འགྲོ་བསྡད་ཡ་དང་། ཨ་ནི་དེ་མ་ཡིན་པའི་གི་ད་ཅི་བླ་སྤྲུལ་དགེ་བཤེས་དེ་འདྲ་གི་ཨ་ནི་ཤུགས་ཆེན་པོ་དང་ཨ་ནི་མི་མང་གི་དད་གུས་བྱེད་ས་མི་རེ་རེ་ཞིག་ཡོང་ཡོད་ན་ཨ་ནི་དེ་བཀག་སྡོམ་བྱེད་ཡ་དང་གསུང་ཆོས་དེ་ནི་གནང་མ་བཅུག་ཡ་དང་། ད་དེ་འདྲའི་མང་ཆེ་དེར་གནང་འདུག་དེ་ཡིན་དུས་འདི་ནི་རྒྱ་ནག་གི་སྲིད་བྱུས་དེ་ད་མུ་མཐུད་ནས་ཤུགས་ཆེར་ཆེར་བཏང་འདུག་མ་གཏོགས་དེ་ཆུང་རུ་བཏང་མི་འདུག་བསམ་འདུག་ལགས་སོ། ནི་དགེ་བཤེས་འཇམ་དབྱངས་ཉི་མ་ལགས་ད་རུང་ཅིག་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར་ནས་སྒྲུང་མང་པོ་ཅིག་བཤད་ཡ་འདུག་ད་དཔེར་ན་ཅིག་བོད་པ་ཟེར་ད་རྒྱ་མི་དེ་ཚོ་ལས་ཀ་ལ་དགོས་ནས་གླ་ཆ་དེ་མ་སྤྲད་ཡ་ཡིན་ན་ཡང་རྒྱ་མི་དེ་ཚོ་རིན་པོ་ཆེ་མདུན་ལ་ཕྱིན་རིན་པོ་ཆེ་གིས་ཁོ་རང་ཚོ་པེ་ཤ་སྤྲད་ཀྱི་ཡོད་པ་དང་། ཡང་དེ་བཞིན་དུ་ད་རྒྱ་དང་ཁ་ཆེ་བོད་པ་བཟོ་བར་ནས་ཀྱི་མི་རིགས་འདྲ་མིན་གྱི་བར་ནས་རྩོད་པ་བྱུང་བ་ཡིན་ན་ཡང་རིན་པོ་ཆེ་གིས་འདུམ་འགྲིག་བྱས་ནས་ད་རྒྱ་ནག་གི་ད་ལྟ་ཅིག་དར་སྤེལ་གཏོང་བཞིན་པའི་ད་འཆམ་མཐུན་སྤྱི་ཚོགས་ཟེར་ར་དེ་གི་སྒང་ལ་ཡང་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་པའི་གནས་ཚུལ་ཞིག་འདུག་ད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་འདྲ་ཞིག་རེད་པས། ཅིག་ནམ་ཡིན་ན་ར་འཆམ་པོ་དང་མཐུན་པོ་བཟོ་ཡ་དེ་གལ་ཆེན་པོ་ལ་བརྩི་མཁན་གྱི་དེ་འདྲ་གི་བླ་མ་ཞིག་རེད་པས། རེད་རེད། ད་ག་རང་རེད། ནི་ནམ་རྒྱུན་ད་མི་ཚང་གཅིག་གི་ནི་ནང་ལོགས་མ་འཆམ་པ་ཡིན་ན་རིན་པོ་ཆེ་ཁོ་རང་ད་ག་རང་ཕེབས་ནས་གི་མི་ཚང་འདི་འདུམ་འགྲིག་བྱེད་ཡ་དང་། ནི་མི་རིགས་ཀྱི་བར་དུ་ནི་འགལ་ཟླ་འདྲ་བྱུང་བཞག་ཡིན་ན་ད་དུང་ད་ག་རང་ཡིན་ནི་རིན་པོ་ཆེ་ཕེབས་ནས་གི་མི་དེ་ལ་ནི་སོ་སོ་གི་ནི་ཕྱོགས་གཏོགས་འདྲ་བོ་ཡིན་ན་ནི་ཕམ་ས་འདྲ་བོ་བཞག་ནས་གི་ནི་མི་དེ་སུ་དང་སུ་ལ་ཐུག་ཡིན་ན་དེ་ལ་རྔན་པ་སྤྲད་ཡ་དང་། དེ་མ་ཟད་ད་ལྟ་ལི་ཐང་ཁུལ་གྱི་ནི་དེ་ཚ་དང་མོ་ལ་ཟེར་གཉིས་ཀྱི་ནི་ས་ཆ་གཉིས་ཡོད་རེད། དེ་གཉིས་བར་དུ་ས་ཆ་རྩོད་གླེང་གི་ཐོག་ནས་མི་གཉིས་བསད་རེས་བྱས་ཡོད་རེད། དེའི་སྐབས་དེ་ལ་ནི་དམག་རྒྱག་རེས་ཀྱི་བྱེད་ཡ་གི་འཆར་གཞི་བཏིང་ནས་ཀྱི་ནི་དེ་ཚ་ཕྱོགས་ནས་ནི་དེ་དམག་གྲ་སྒྲིག་བྱས། ནི་མོ་ལ་ཕྱོགས་ནས་ནི་དེ་སྡེ་བ་སོ་སོ་ནས་མེ་མདའ་གཉིས་གོ་སྒྲིག་བྱས་ནས་དེ་དམག་རྒྱག་ཡ་གི་གཏན་འཁེལ་བྱས་པའི་སང་ལོ་སྐྱེ་ཐང་དེ་ག་རང་ལ་ནི་རིན་པོ་ཆེ་ས་ཆ་མོ་ལ་ལ་ཕེབས་ནས་ཀྱི་ཕན་ཚུན་བར་ལ་ནི་དེ་འདྲའི་འཁྲུག་རྩོད་བྱས་ནས་མི་འགྲིག་ཡ་དང་། ད་ནི་ནང་ལོགས་ལ་འཇིགས་མཐུན་བྱེད་དགོས་ཡ་གི་དེ་བཀའ་མོལ་གནང་ནས་ཀྱི་དམག་དེ་རྒྱག་མ་དགོས་ཡ་བྱས། ད་ག་རང་ཡིན་ནའི་དེ་ས་ཆ་རྩོད་གླེང་ཕྱོགས་ལ་རྙོག་གླེང་གང་ཡང་མེད་པ་ཆགས་ནས་ཀྱི་གཉིས་ཀ་ཞི་མཐུན་གནང་ནས་འཇིགས་མཐུན་བྱས་ནས་ཀྱི་དཔེ་ཡག་པོ་ཞེ་པོ་ཅིག་གནང་ཡོད་རེད་ལ། རེད་རེད། དེ་མ་ཟད་ཡིན་ནའི་ད་དུང་གཞན་པ་ས་ཆ་ཁ་ཤས་ལ་ཡང་ཕེབས་ནས་ཀྱི་དེ་ས་ཆ་རྙོག་དྲ་ཡོད་ས་གང་གང་ཡོད་པ་དེ་ལ་རིན་པོ་ཆེ་ལ་ད་ཕེབས་རོགས་བྱེད་ཟེར་ནས་ཞུ་ཡ་ཡིན་ན་ཕེབས་ཀྱི་རེད། དེ་མེད་ན་དེ་རིན་པོ་ཆེ་མཁྱེན་ཡིན་ན་ཁ་ཐུག་ཕེབས་ནས་ཀྱི་དེ་དེ་ཚོ་གང་ག་དེ་འདོན་འདྲི་བྱེད་ཡ་དང་ནང་ལོགས་ལ་མཐུན་པོ་བྱེད་ཡ་དེ་དེ་གཙོ་དམིགས་ཡུལ་གཅིག་བཟུང་དགོས་རེད་ལ། རེད། ལགས་སོ། ལགས་སོ། དགེ་བཤེས་ལགས།